ཨོ། བླ་མཁར་ཚང་གི་ཚོགས་གཙོ་དབུས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ་སྔ་དྲོ་འཚམས་འདྲི་བྱ་དང་མཉམ་དུ། ད་འདིའི་སྔོན་ན་སངས་རྒྱས་སྐྱབས་ཀྱི་ནས་འདི་དྲི་བ་ཟིག་གནང་བྱ། ད་དེ་ལན་ཟིག་ཕུལ་དགོས་བསམ་བྱུང་། ཅི་སྟེ། རྩ་ཚིག་དོན་ཚན་29་གི་ནང་འཁོད་བསྡད་ཡག་གི་དེ་རེད། རྩ་ཚིག་དོན་ཚན་29་གི་ནང་འཁོད་བསྡད་ཡག་གི་ནང་ལོགས་ཀྱི་དོན་དག་ཅིག་དེ། རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཆ་གི་གཏོང་ཡོང་གི་སྐོར་དེ་ཨ་ནི་ག་རེ་རེད་ཟེར་ན། སྟོན་ཁ་དང་དཔྱིད་ཀ་གཉིས་ལ། སྟོན་དཔྱིད་གཉིས་ལ་ཞིབ་འཇུག་བྱས་བྱས། གོང་མ་ཚང་སྙན་སྒྲོན་ཞུ་དགོས་ཀྱི་ཡོད། གོང་མ་ཚང་ལབ་དགོས་ཀྱི་ཡོད་ཟེར་བ་དེ། འོ་ད་དེ་ད་ལྟ་རྩ་ཚིག་དོན་ཚན་བརྒྱད་པ། རྩ་ཚིག་དོན་ཚན་29་གི་ནང་དེ་འཁོད་བསྡད་ཡོད་རེད། འོ་ད་དེ་རེད་བས་མ་རེད། དེ་རྒྱ་ཤོག་པ་དེ་ཐུབ་ཀྱི་མི་འདུག་ཟེར་གི་སྨན་བཅོས་ཀྱི་ཡིག་ཆ་ནང་འདུག་ཟེར། ཅི་སྟེ། འདིའི་སྐོར་དེ་འདུག་བས་མི་འདུག་ཟེར། འོ་དེ། ད་ལྟ་ནི་ག་རེ་བོད་པའི་ཡིག་ཚགས་ག་རེ་ནང་གསལ་གི་འདུག་ཟེར། འོ་དེ་བཀའ་གནང་བྱ། འོ་ད་འདི་རྩ་ཚིག་དོན་ཚན་29་གི་དོན་ཚན་བརྒྱད་པ་གི་ནང་ལོགས་པ་གསལ་བསྡད་ཡོད་རེད་དེ། ལོ་རེ་རེའི་ནང་ལོགས་པ་སྟོན་ཁ་དང་དཔྱིད་ཀ་གནས་ཚད་དེ། ཨ་ནི་ག་རེ་རེད་ཟེར་ན། ད་ལྟ་དེ་གོང་མ་ཚང་ལབ་དགོས་ཀྱི་རེད་ཟེར་གི་དེ་གསལ་བསྡད་ཡོད་རེད། བྱས་དུས་གང་ལྟར་འདིའི་སྐོར་དེ། འདི་མ་ཡིན་པའི་ཡིག་ཆ་གཞན་དག་བོད་པའི་ཨ་ནི་ག་རེ་རེད་ཟེར་ན། ཡིག་ཆ་གཞན་དག་གསལ་བསྡད་ཡག་གི་དེ་འདྲའི་ཡིག་ཆ་མཐོང་སོང་བས་ཟེར་བ་དེ་རེད། ད་ལྟ་པཎ་ཆེན་རིན་པོ་ཆེ་དང་ད་ལྟ་འདིའི་སྐོར་ཨ་ནི་ག་རེ་རེད་ཟེར་ན། ཅིག་རྩིས་ཁྲ་བརྟག་དཔྱད་བྱེད་ཡག་གི་སྐོར་གི་གནས་ཚུལ་གཅིག་ཟིག་རྣམ་ཐར་ཟིག་ནས་མཐོང་སོང་། ཁ་སང་ངས་ད་དེ་གང་ཟིག་ཡིན་ན་ཅིག་འཚོལ་དགོས་བསམ་སོང་སྟེ། དེ་ཏག་ཏག་ཟིག་རག་མ་སོང་། ཅི་སྟེ་གང་ཏག་ཏག་ཟིག་རག་ན་རྗེས་ལ་ཞུ་ཆོག་ཡིན་པ་ཡིན་ན་འདིའི་ཆ་ཚང་ཟིག་ཨ་ནི་ག་རེ་རེད་ཟེར་ན། ལོ་འཆར་ཅན་ན་ཡོད་ཚད་ལ་ལག་ལེན་བསྟར་བྱ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཟེར། རྩ་བ་ཉིད་ནས་རེད་མི་འདུག་དེ་ཡོང་གི་མི་འདུག་དེ་བ་ཟིག་ནས་ཐེངས་མ་གཅིག་ཟིག་ཡིན་ན་ཅིག་ཨ་ནི་ག་རེ་ཅིག་རྩིས་གི་ཨ་ནི་ག་རེ་ད་ལྟ་འདི་ཡོང་འབབ་དང་འགྲོ་གྲོན་ན་ཕར་ཨ་ནི་ག་རེ་ཨམ་བན་གི་ཞིབ་འཇུག་བྱེད་ཡག་གི་སྐོར་གི་ཨ་ནི་ག་རེ་རྣམ་ཐར་དེ་འདྲའི་ཅིག་ཚིག་ཟིག་གསལ་བྱ། ང་ཅིག་མིག་ག་དེ་འདྲའི་ཐོགས་སོང་། ད་ངས་དེ་དུས་རྐང་ཟིག་གི་དེ་ལྟ་གི་ཡོད་མ་རེད་བ། མེད་ཡ་ཡིན་པ་སོང་ཙང་རྟགས་ཡིན་མ་བརྒྱབ་པ་ཡིན་པ་འདྲ། དེ་མང་ཆེ་ཤོས་ངས་རྟགས་རྒྱག་གི་ཡོད་དེ། དེ་རྟགས་མ་བརྒྱབ་ཡིན་པ་འདྲ། ཁ་སང་འདི་བར་ངས་ཡར་མར་ཅིག་བལྟས་ཅིག་འཚོལ་ཡིན་ཏེ། དེ་ལག་སོན་མ་སོང་ཟེར། འོ་ད་ཐེངས་མ་གཅིག་ཟིག་ང་དེ་འདྲའི་ཅིག་མིག་ག་ཅིག་ཐོགས་སོང་ཟེར། འོ་དེ་ཙམ་མ་གཏོགས། འཆར་ཅན་ན་ཨ་ནི་ག་རེ་ལག་ལེན་བསྟར་ཐུབ་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད་མི་འདུག་ཟེར། དེ་ད་རང་རེད་ཟེར། ད་ཡང་རྩ་བ་ཉིད་ནས་དེ་འདྲ་ཆད་ཡོད་མ་རེད་བས་ཟེར་གི་དེ་ཧ་ལམ་ཟིན་ཐུབ་གི་མི་འདུག་ད་དེ་འདྲ་ཅིག་རེད། འོ་དེ་འདི་འདྲ་ཅིག་བྱེད། དེ་ནས་ད་ལྟ་ང་ཚོ་འདི་རྩ་ཚིག་དོན་ཚན་29་གི་སྐོར་དེ་ད་ནི་ག་རེ་བྱས་ནས་རེད། ད་ནི་འདི་བར་ཟ་ཐོན་བྱ་ཆུ་གླང་དབང་ཕྱུག་ཟེར་དེ་ད་ག་འདྲ་ཅིག་རེད་ཟེར་དེ། ད་འདི་སྐོར་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱེད་བཞིན་པ་རེད། ཞིབ་འཇུག་བྱེད་དགོས་ཡ་ཅིག་རེད། དངོས་ཡོད་གནས་ཚུལ་གྱི་ཡིག་ཆ་ངོ་མ་ཟིག་རེད་བས་མ་རེད་ཟེར་དེ་ཅིག་ལྟ་དགོས་ཀྱི་ཡོད་རེད། ད་ངས་ཁ་སང་ཞུ་ཡ་ནང་བཞིན་ད་ལྟ་འདི། རྩེ་ཕོ་བྲང་པོ་ཏཱ་ལ་ཉར་ཚགས་བྱས་བཞག་གི་ཡིག་རིགས་ཀྱི་ཁྲོད་ནས་མེད་ཡ་དེ་གཏན་འཁེལ་བཞག་རེད། དེ་ང་ཚོས་རྦད་དེ་གཏན་འཁེལ་བྱས་ལབ་ཐུབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་རྩེ་ཕོ་བྲང་པོ་ཏཱ་ལ་ཉར་ཚགས་བྱས་བཞག་པའི་ཡིག་ཚགས་དེ་ག་དེ་ད་ལྟ་ཁོ་རང་ཚོ་ད་རྒྱ་ནག་གི་ཕྱོགས་ལ་བེད་སྤྱོད་ཡོད་མཁན་དེ་ཚོ་བཙན་འདོན་བྱས་བྱས་འདེམས་སྒྲུག་བྱས་བཞག་དེ། ཆིང་རྒྱལ་རབས་སྐབས་ཀྱི་བོད་ཀྱི་ལོ་རྒྱུས་ཡིག་ཚགས་འདེམས་སྒྲུག་ཟེར་གི་པོད་བརྒྱད་ཡོད་མཁན་འདི་ད་འགྲེམས་སྤེལ་བྱས་ཡ་རེད་བ། ནང་ཁུལ་ནས་འགྲེམས་སྤེལ་བྱས་བཞག་རེད། ད་འདིའི་ནང་ལོགས་པ་རྩ་བ་ཉིད་ནས་མི་འདུག་ཟེར་དེ་གསལ་བོ་ཞིག་རེད། དེ་གསལ་བོ་ཞིག་རེད། ད་དེ་འདྲ་ཟིག་ཡིན་པ་ཡིན་ན་ད་འདི་ག་བ་ཟ་ཉར་ཚགས་བྱས་ཡ་རེད་ཟེར། ད་འདི་འདི་འདྲ་ཟིག་ག་འདྲ་བྱས་ལྷབ་བཞག་རེད་ཟེར་གི། འོ་དེ་སྐོར་ར་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། གཅིག་དེ་དེ་རེད། གཉིས་དེ། འདི་བཟོ་ས་དེ་ཁོ་པེ་ཅིན་ད་ཡིན་ས་མ་རེད། རེད་མི་འདུག་ད་ ད་དེ་བཟོ་མཁན་གི་མི་དེ་ཚོ་ཆ་ཚང་གི་མིང་ན་ཕར་ར་བལྟས་ཡོང་དུས་གང་སི་ཁྲོན་ཙོན་ཏུའུ་དང་པེ་ཅིན་ད་ལྟ་ནི་ག་རེ་མན་ཇུ་གི་བཏང་བཞག་གི་ཨམ་བན་གསུམ། སི་ཁྲོན་ཙོན་ཏུའུ་བོད་གཞུང་ཨམ་བན་གཉིས། ད་ཁོ་རང་ཚོས་བཟོས་བཞག་རྒྱུ་ཞིག་རེད་པ། ད་ལས་དོན་འདི་འདྲའི་ལས་ཀ་ལས་སྟངས་ཅིག་གཏན་འབེབས་དགོས་གི་འདུག་ཟེར་གི་བཟོ་ལྟ་འདྲ་བོ་ཅིག་གི་སྐད་ཆ་དེ་ཚོ་དེ་ནང་འགྲོ་གི་བསྡད་ཤག་དེ་རྒྱལ་བའི་རྣམ་ཐར་ཁག་ནས་ཁ་གྲག་གི། ད་དངོས་སུ་གཏན་འབེབས་བྱས་ཡོད་མེད། གཏན་འབེབས་བྱས་རྗེས་ག་རེ་བྱུང་ཡོད་མེད་དེ་ངས་ཅིག་ཚད་ཡིན་ཏེ། དེ་དུས་སུ་ནི་ག་རེ་དོ་སྣང་ཅིག་ད་ལྟ་ལས་དོན་ཅིག་དང་འབྲེལ་རྗེས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར། རྒྱལ་ཚབ་ཀྱི་རྣམ་ཐར་ལག་ལ་གང་སོན། དེ་དང་འབྲེལ་བའི་རྣམ་ཐར་དེ་ག་དེ་ཆ་ཚང་ཟ་ད་ཅིག་ལོ་གཉིས་གསུམ་ཟིག་གི་ནང་ལོགས་ལྟ་ཀློག་བྱས་ཡ་རེད། དེའི་ནང་ལོགས་དེ་ག་དེ་རག་གི་འདུག་རག་མི་འདུག་ཅིག་དེ་ཁུངས་གསལ་བོ་ཅིག་རག་མི་འདུག་འོ་དེ་ད་ཡང་ཅིག་མཁྱེན་རྟོགས་ཕར་ཞུ་ཡ་དེ་ཙམ་ཡིན། དེ་ནས་རྩ་ཚིག་དོན་ཚན་ངས་བཤད་ཡ་དེ་འདི་རེད། རྩ་ཚིག་དོན་སྤྲུལ་སྐུ་གི་གསེར་བུམ་དཀྲུག་སྟངས་གཅིག་པོ་གང་ནས་བཤད། ད་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར། རྒྱལ་ཚབ་ཀྱི་རྣམ་ཐར། པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར། དེ་དང་འབྲེལ་ཡོད་ཀྱི་རྣམ་ཐར་དེ་གའི་དེ་ཀློག་ཡོང་བའི་གནས་སྐབས་ད་དཔེར་ན་ལོ་100་མ་ཟིན་ཙམ་གྱི་ནང་ལོགས་ད་ག་རེ་བྱུང་ཤག་ཟེར། ད་ངས་དེ་གཙོ་བོ་དེ་འདི་བརྟག་དཔྱད་བྱས་ཡ་རེད། ངས་བརྟག་དཔྱད་བྱེད་ཡ་གི། ངས་བརྟག་དཔྱད་བྱེད་ཡ་གི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་དང་མན་ཇུ་གོང་མ་བར་གྱི་འབྲེལ་ལམ་འཕོ་འགྱུར་ག་རེ་བྱུང་ཤག་ཟེར། ད་ངས་དམིགས་ས་དེ་དེ་རེད། ངས་དེ་རྐྱང་རྐྱང་ང་དམིགས་བྱས་དེ་ཡ་རེད། ད་གཞན་དག་དེ་ཚོ་འབྲེལ་བ་ཡོད་ས་ཡོད་ས་དོ་སྣང་བྱེད་དགོས་ས་རྟགས་རྒྱབ་བྱས་དེ་འདྲ་བྱས་ཕྱིན་པ་རེད་པ། བྱས་དུས་གང་ཡང་ངས་ལྟ་དགོས་ས་དེ་དེ་རེད། ད་ཡང་ང་འདི་དོན་ཚན་29་དེ་ང་འབྲེལ་བ་ཆགས་བསྡད་ཡོད་རེད་དེ། དེ་ཙམ་འབྲེལ་བ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ང་གསལ་བོ་ཆགས་དེ་རྩ་ཚིག་དོན་ཚན་གསུམ་པ་ང་རག་ཤག་རེད། ཨ་མ་ཁོ་རང་མ་དཔེ་ཁོ་རང་རག་ཤག་རེད། རྩ་ཚིག་དོན་ཚན་གསུམ་པ་ག་ཡོད་པ་དེ་མན་ཇུ་ད་ལྟ་ཁྱི་ནོན་གི་བཀའ་ཡིག་རག་གི་འདུག་རྒྱལ་བ་རིན་པོ་ཆེའི་རྣམ་ཐར་ནང་ནས་ཟེར་གི། རྩ་ཚིག་དོན་ཚན་གསུམ་པ་དེ་ཡ་ག་རྩ་ཚིག་དོན་ཚན་དྲུག་པ་དེ་ད་ཨ་མ་རག་ཡོད་མ་རེད། རྩ་ཚིག་དོན་ཚན་དྲུག་པ་དེ་ཨ་མ་ཡི་ཡོད་མེད་ཧ་གོ་གི་མི་འདུག་ད་ལྟ་ང་ཚོའི་བསམ་བློ། རྩ་ཚིག་དོན་ཚན་29་དེ་ཡིན་ན། ད་ལྟ་ང་ཚོའི་དམིགས་བསྡད་ཡོད་རེད་དེ། རྩ་ཚིག་དོན་ཚན་དྲུག་པ་དེ་ཡོད་མེད་ལ་ད་ལྟ་བརྟག་དཔྱད་བྱེད་དགོས་ཡ་གནད་འགག་ཅིག་རེད་ཤག་རྩ་ཚིག་དོན་ཚན་དྲུག་པ་གི་ཨ་ནི་ག་རེ་རེད་ཟེར་ན། མ་དཔེ་དེ་གལ་སྲིད་ཡོད་པ་ཡིན་ན་ད་ལྟ་ཡིན་ནའི་ཡིག་ཚགས་འདི་ནང་གོ་གི་རེད། ཨ་མ་ཁོ་རང་ངོ་ཤེས་རྒྱབ་ཀྱི་གོ་གི་རེད་དེ། རྩ་ཚིག་དོན་ཚན་དྲུག་པ་གི་ཨ་ནི་ག་རེ་མ་ཕྱི་དེ་ང་རག་མ་སོང་ཟེར། དེ་འདྲའི་ངས་ཨ་ནི་ག་རེ་རེད་ཟེར་ན། ད་རང་དང་འབྲེལ་བ་ཡོད་མཁན་ཡང་ཡིག་ཚགས་གཞན་དག་ནས་ཨ་ནི་ག་རེ་རེད་ཟེར་ན། ཅིག་ཡིག་ཚགས་ངོ་མ་དེ་ཚུར་ད་ཞིབ་འཇུག་བྱེད་དགོས་དུས་གང་ཡིག་ཚགས་ངོ་མ་དེ་ཁུངས་སྐྱེལ་དགོས་ཡ་དེ་གནད་འགག་ཆེན་པོ་རེད། འཚོལ་ཡ་ཡིན་དེ་དེ་ཚོ་ནང་ལོགས་ནས་རག་མ་སོང་ཟེར། འོ་ཟེར་བྱས་དུས་གང་རྩ་ཚིག་དོན་ཚན་དྲུག་པ་དེ་རག་མ་སོང་། ད་རྩ་ཚིག་དོན་ཚན་དྲུག་པ་དང་རྩ་ཚིག་དོན་ཚན་གསུམ་པ་གཉིས་མཉམ་དུ་བསྡོམས་བྱ་ཡིན་པ་ཡིན་ན། དེ་ནས་རྩ་ཚིག་དོན་ཚན་29་ཟེར་མྱིང་བཏགས་བྱ་དེ་གི་ནང་ལོགས་ཡོད་མཁན་གི་ནང་དོན་ཕལ་མོ་ཆེ་གྲུབ་བསྡད་ཡག་གི་བཟོ་ལྟ་འདྲ་བོ་ཞིག་རེད། ད་དཔེར་ན་དེ་ནང་མེད་མཁན་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་སྐུ་གཏོང་སྒོ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཏོང་ཡོང་གི་རྩིས་ཁྲ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་དེ་ནང་ཡོད་མ་རེད། དེ་ཙམ་དོན་དག་རེ་ཟུང་ཅིག་རེད་མ་གཏོགས། ཡོད་ཚད་དེ་རྩ་ཚིག་དོན་ཚན་གསུམ་པ་དང་རྩ་ཚིག་དོན་ཚན་དྲུག་པ་གཉིས་ཆ་གི་ནང་ལོགས་ལ་ཚུད་བསྡད་ཤག་ཟེར། ཇི་སྟེ། ད་གཅིག་བྱེད་ཡ་ཡིན་པ་ཡིན་ན། སྤྱིར་བཏང་གོ་རིམ་གྱི་དབང་དུ་བཏང་བ་ཡིན་ན་ཡི་རྩ་ཚིག་དོན་ཚན་གསུམ་པ་དེ་ནས་དྲུག་པ་དེ་ནས་29་འཁྱོངས་པའི་བཟོ་ལྟ་འདྲ་བོ་ཟིག་ཡོད་རེད། ད་ཁོ་ཚོ་ལོ་ཚིགས་དེ་རིམ་འདེད་བྱས་ཕྱིན་པ་ཡིན་པ་ཡིན་ན། གོང་གི་རྩ་ཚིག་དོན་ཚན་གསུམ་པ་དང་དྲུག་པ་གཉིས་མཉམ་འདེད་བྱས་དུས་ཚོད་དེ་ན་ཅིག་བཟོས་བཞག་པོ། ཨམ་བན་དེ་ཚོས་བཟོས་བཞག་དེ་འདྲ་ཟིག་ཡིན་ན་ཟེར། འོ་ད་འདི་བསམ་བློ་བཏང་ཞིག་རེད། ཅི་སྟེ་གང་ད་དེ་འདྲ་ཟིག་ཡིན་ན་མིན་ན་ཟེར། ད་ལྟ་ཅིག་ད་ང་ཚོ་ཡིན་ན་ཞིབ་འཇུག་གི་དྲི་བ་ཟེར་ཞིབ་འཇུག་ལྟ་དགོས་ཀྱི་ཡོད་པ་ཡིན་ན་འདི་འདི་འདྲ་ཅིག་ལྟ་ཡ་ཟིག་འདུག་ཟེར། གཅིག་དེ་དེ་ཡིན། ད་འདི་ང་རང་ཚོ་འདི་ལ་ཞིབ་འཇུག་པ་མང་པོ་ཅིག་ཡོད་པ་ཡིན་པ་སོང་ཙང་། ད་སོ་སོས་འདི་གང་ཉེ་བའི་ཆ་འདི་དེ་ཆ་ཚང་ཕར་ལྟ་ཀློག་བྱས་བྱས་རྒྱུན་རིང་པོ་མ་ཕྱིན་པ་ཡོད་པ་ཡིན་པ་སོང་ཙང་ཀླད་པ་ནང་ཅིག་ཏོག་ཙམ་གསལ་བོ་བྱས་བསྡད་ཤག་འོ་དེའི་ཆ་ནས་ནི་ག་རེ་འདི་ཤོད་ཡག་གི་འདོད་པ་ཅིག་སྐྱེས་སོང་། གཉིས་པ་དེ་ད་ལྟ་ག་རེ་རེད་ཟེར་ན། ཡིག་ཚགས་ང་རང་ཚོ་མ་ཐོན་མཁན་ཡིག་ཚགས་གཅིག་མཐོང་མ་ཐུབ་པ་དེ་ག་རེ་ཡོད་རེད། སི་ཁྲོན་ཙོན་ཏུའུ། སི་ཁྲོན་ཙོན་ཏུའུ་གི་ཉར་ཚགས་བྱས་བཞག་པའི་ཡིག་ཚགས་དེ་རྒྱ་ནག་གི་ད་ལྟ་ཡོངས་ཁྱབ་བཏང་ཡོད་མ་རེད། བོད་དང་འབྲེལ་བའི་སྐོར་དེ། དེའི་ནང་ལོགས་ག་རེ་ཡོད་པ་ཡིན་ན། ད་དུས་ཚོད་འདི་ནས་བཟུང་སྟེ་ཨ་ནི་ག་རེ་རེད་ཟེར་ན། བོད་དང་འབྲེལ་བ་བྱེད་ཡ་དེ་སི་ཁྲོན་ཙོན་ཏུའུ་རྒྱལ་སྤྱིའི་འབྲེལ་བ་བྱེད་གི་འདུག་བ། སི་ཁྲོན་ཙོན་ཏུའུ་གི་ཡིག་ཚགས་ཀྱི་ནང་ལོགས་ཡོད་ན་མེད་ན། འོ་ད་འདི་ཚོ་ཡིན་ཡང་། འཚོལ་ཞིབ་བྱེད་དགོས་ཡ་གལ་ཆེན་པོ་རེད། གལ་སྲིད་རྩ་ཚིག་དོན་ཚན་29ཡོད་པ་ཡིན་ན་ཨ་མ་དེ་རྒྱ་ཡིག་ནང་ཡོད་པ་གཏན་འཁེལ། ཁོ་དེ་བཟོ་བཀོད་བྱེད་མཁན་གྱི་མི་དེ་ཚོའི་ནང་ལོགས་བོད་ཡིག་ཤེས་མཁན་ཡོད་མ་རེད། བོད་ཡིག་ཤེས་མཁན་མེད་ཡ་ཡིན་པ་སོང་ཙང་གལ་སྲིད་ཡོད་པ་ཡིན་ན་ཡིན་གཅིག་ད་ལྟ་ག་རེ་ཟེར་རྒྱ་ཡིག་ནང་མ་དཔེ་དགོས་ཀྱི་ཡོད་རེད། ད་བོད་ཡིག་ནང་ད་དེ་ཚོ་དེ་ན་བསྒྱུར་བྱས་ཨམ་བན་ལས་ཁུངས་ཀྱིས་ཅིག་བྱས་ཆོག་གི་རེད་པ། ད་ད་ལྟ་ལྷ་ས་ནས། ད་ད་ལྷ་ས་གཙུག་ལག་ཁང་དང་བཀྲ་ཤིས་ལྷུན་པོ་ནས་རག་རེད་ཟེར། ད་དེ་འདྲ་ད་ལྟ་དེ་ཁོ་རང་བཤད་བསྡད་ཡ་དེ་རེད། ད་དེ་ག་རེ་ཟེར་ཡིན་པ་ཡིན་ན་ཧ་གོ་གི་ཡོད་མ་རེད། འོ་དེ་ད་ལྟ་ཞིབ་འཇུག་བྱ་ཡ་ཡང་ང་ཚོས་འདི་འདྲ་བྱས་ཡང་ཞིབ་འཇུག་བྱས་རྗེས་ཁུངས་འདེད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་སོང་ཟེར། འོ་དེ་ཅིག་ཞུ་ཡ་ཡིན། ལུགས་སྲོལ་ད་ག་རེ་རེད་ཟེར་དུས་གང་ལུགས་སྲོལ་ནང་བཞིན། ལུགས་སྲོལ་ནང་བཞིན་ཟེར་གི། ལུགས་སྲོལ་ནང་བཞིན་ཟེར་གི་ཚིག་དེ་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དང་། དེ་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ཚིག་དེ་ནས་ཅིག་སྐབས་རེ་སྐབས་རེ་ཅིག་ཐོན་ཡ་ཡོད་རྒྱུ་གི་ཚིག་ཅིག་རེད། འོ་ངས་དེ་ལབ་གི་ཡོད། ད་དེ་སྤྱི་ཡོངས་དེ་གང་ད་དེ་ཡང་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ར་ངས་འདི་གོ་དགོས་གི་རེད་ལབ་གི་མེད། ད་ལྟ་འདི་དོན་ཚན་29གོ་དགོས་གི་རེད་ལབ་གི་མེད། ད་དེ་ཚོ་འདིའི་ནང་ལོགས་མན་ཇུ་གོང་མ་གི་བོད་ལ་ཨ་ནི་ག་རེ་རྒྱ་ནག་གི་ལུགས་སྲོལ་འཛུགས་དགོས་གི་འདུག་ཟེར་བ་དེ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་པ་དེ་དེ་ཚོ་ནང་ཧ་གོ་གི། བཀའ་རྩ་དེ་ཚོ་ནང་ལོགས་ད་ལྟ་དེ་གསེར་ཡིག་དེ་ཚོ་ཕར་ཀློག་ཡོང་དུས་གང་ཡིན་ཧ་གོ་གི། རྣམ་ཐར་ནས་ཧ་གོ་གི། ད་དེ་དང་འབྲེལ་གྱི་ཨ་ནི་ག་རེ་ད་ལྟ་ང་ཚོ་རྡོ་རིང་པཎྜི་ཏ་གི་གོང་མ་རབས་ཀྱི་ཁྱོད་ང་སྐྱོབ་པ་བཟོ་མེད་གཏམ་གྱི་རོལ་མོ་དང་། ད་ལྟ་ད་དེ་ཚོ་ཡོད་རེད། དེའི་ནང་ལོགས་ཡིན་གང་ལ་གང་འཚམ་ཨ་ནི་ག་རེ་གནས་ཚུལ་གསལ་བོ་བཟོས་བཞག་ཡོད་རེད། དེ་ནས་ལྕང་སྐྱ་སྐུ་ཐོག་གཉིས་ཀྱི་རྣམ་ཐར་ཡོད་རེད། ཐུབ་དགོངས་ཀྱི་རྣམ་ཐར་ཡོད་རེད། ད་དེ་དེ་དེ་ནས་ཨ་ནི་ག་རེ་ཀུན་མཁྱེན་སྐུ་ཕྲེང་གཉིས་པ་གི་རྣམ་ཐར་ཡང་དེ་ཚོ་འབྲེལ་བ་ཆགས་བསྡད་ཡོད་རེད། བྱེད་དུས་གང་ད་དེ་ཚོ་ཆ་ཚང་ཅིག་ལྟ་ཀློག་བྱེད་པའི་བརྒྱུད་རིམ་གྱི་ནང་ལོགས། ད་དེ་ཚོ་དེའི་ནང་ལོགས་བོད་ཀྱི་ལམ་ལུགས་དེའི་སྒང་འགྱུར་བ་ཆེན་པོ་ཅིག་བཏང་ཡ་དེ་འོ་ད་མངོན་གསལ་དོད་ཤོས་རེད་ཤག་འོ་དེ་གཅིག་ཡིན། དེ་ནས་མར་བང་བསྒྲིགས་བྱས་ལག་བསྟར་བྱེད་པའི་བརྒྱུད་རིམ་ཕར་བལྟས་ཡོང་བའི་གནས་སྐབས་ལ། ད་ཡིན་གཅིག་མིན་གཅིག་རྩ་ཚིག་དོན་ཚན་29མེད་ཡ་ཡིན་པ་ཡིན་ན། དེ་དེ་ལག་ལེན་བསྟར་ཡ་མེད་རྒྱུ་དེ་འདྲའི་ད་རྩ་བ་ཉིད་ནས་རེད་མི་འདུག་ཟེར། ད་དེ་ང་ཚོར་སྣང་གསལ་བོ་ཞིག་བྱུང་། རྩ་ཚིག་དོན་ཚན་གསུམ་པ་དང་རྩ་ཚིག་དོན་ཚན་དྲུག་པ་གཉིས་ཀ་གི་ནང་བཞིན་ཨ་ནི་ག་རེ་ལག་ལེན་བྱས་བཞག་ཡིན་པ་ཡིན་ན། ཞིབ་འཇུག་བྱེད་མཁན་གཅིག་གིས་བལྟས་ཡོང་བའི་གནས་སྐབས་ལ་ཨ་ལས་རྩ་ཚིག་དོན་ཚན་29ལག་ལེན་བསྟར་བཞག་ས་གི་རྣམ་འགྱུར་དེ་མཐོང་ཡ་ཡིན་པ་དེ་གསལ་བོ་ཞིག་རེད་ཤག་ད་དེ་རང་ཉིད་ལ་ཉེ་བའི་ཆ་ནས་དཔེ་ཀློག་བརྒྱབ་པའི་བརྒྱུད་རིམ་དང་འདི་ཅིག་ལྟ་ཀློག་བྱས་པའི་བརྒྱུད་རིམ་གྱི་ནང་དེ་འདྲ་ཅིག་གི་གོ་བརྡ་ཟིག་འཕྲོད་སླེབས་སོང་། དཔེར་ན། བཀའ་བློན་བསྐོ་བཞག་བྱེད་སྟངས། དེ་ནས་མདའ་དཔོན་བསྐོ་བཞག་བྱེད་སྟངས། རྩིས་དཔོན་དང་མདའ་དཔོན་མཁན་དྲུང་། ད་ལྟ་འདི་གའི་དེ་བསྐོ་བཞག་བྱེད་སྟངས་དེ། ད་ལྟ་རྩ་ཚིག་དོན་ཚན་གསུམ་པ་དང་དྲུག་པ་གི་ནང་ལ་ཡོད་རེད། ད་དེ་ཚོ་ད་ཧ་ལམ་ཧ་ལམ་ད་འཆར་ཅན་ལག་ལེན་ན་བསྟར་བཞག་འཆར་ཅན་ལག་ལེན་ན་བསྟར་བཞག་ད་དེ་ལག་ལེན་ན་བསྟར་ཡ་དེ་གི་རྩ་ཚིག་དོན་ཚན་29ནང་འཁོད་ཡོད་རེད། དེ་ཡིན་ཡང་འདི་རྩ་ཚིག་དོན་ཚན་གསུམ་པ་དང་དྲུག་པ་གི་ནང་ལོགས་ཡིན་འདི་གནས་ཚུལ་དེ་ཚོ་ཡོང་གི། དེ་བྱས་ཡོང་དེ་གང་དེ་གཅིག་རེད། དཔོན་རིགས་བསྐོ་བཞག་བྱེད་སྟངས་དེ། དེ་ནས་དོན་དག་གཞན་དག་ཅིག་གི་གང་དམག་མིའི་འཛུགས་སྟངས་དེ། ད་དེ་རྣམ་ཐར་ཁག་ཡི་ཡོད་རེད། ད་དམག་མི་དེ་ཚོ་ད་འཛུགས་སྟངས་གྲངས་ཀ་ད་དེ་རྩ་ཚིག་དོན་ཚན་29གི་ནང་གསལ་བོ་བྱས་ཡོད་རེད། ཡིན་ན་དེ་རྩ་ཚིག་དོན་ཚན་དྲུག་པ་གི་ནང་ལོགས་ཞིབ་ཚགས་པོ་བྱས་ཡོད་རེད། རྩ་ཚིག་དོན་ཚན་དྲུག་པ་ལག་ལེན་བསྟར་ཡོང་བའི་གནས་སྐབས་ལ། ད་ལྟ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་ང་ཚོས་ག་རེ་ཟེར། རྩ་ཚིག་དོན་ཚན་29ད་ཞིབ་འཇུག་བྱེད་མཁན་གཅིག་གིས་ཞིབ་འཇུག་བྱེད་ཡ་ཡིན་ན། རྩ་ཚིག་དོན་ཚན་29ལག་ལེན་བསྟར་བྱ་ས་གི་གནས་ཚུལ་གྲུབ་དོན་ཞིག་ཕལ་ཆེར་ཧ་ལམ་རག་མདོག་ཁ་བོ་རེད། འོ་བྱེད་དུས་གང་དེ་ཡང་ད་ལྟ་ང་ཚོས་འདི་ལྟེ་བའི་ད་འཕེལ་རིམ་རང་གི་ནང་ལོགས་འཁྱོངས་རིམ་རང་གི་ནང་ལོགས་གང་འཁྱོངས་བྱ་ཟེར་བལྟས་ཡོང་བའི་གནས་སྐབས་ཡང་འདི་འདྲ་ཅིག་ལྟ་ཡ་འདུག་ད་དེ་འདྲའི་དེ་དང་དེ་ལ་སོགས་པ་ལ་སོགས་པ་མང་པོ་ཅིག་འདུག་ད་དེ་ངས་རེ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 ་ཡ་ཕར་ད་བལྟས་ཡོད་མ་རེད། ད་ལྟ་དགོས་ཡ་ངས་ད་ལྟ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་མིག་ག་ཐོག་ཤོག་གི་བལྟས་ཡོང་བའི་གནས་སྐབས་ལ་འདི་འདྲའི་གནས་ཚུལ་མང་པོ་ཅིག་མཐོང་བྱུང་ཟེར། འོ་དེ་ཅིག་བཤད་གི་འདོད་པ་སྐྱེས་སོང་། དེ་གཅིག་བྱས། ད་དེ་ལས་ཀྱང་ད་ད་ལྟ་རག་བསྡད་ཡ་དེ་ངོ་མ་བཤད་གི་མེད་ཡ་གི་ནང་ལོགས་ནས་ད་ལྟ་རག་བསྡད་ཡ་དེ་རྩ་ཚིག་དོན་ཚན་11དེ་རག་བསྡད་ཡོད་རེད། ད་དེ་རིང་སང་ཉིན་གསར་པ་རེད། བཅས་མཚམས་དོན་ཚན་28དེ་རག་བསྡད་ཡོད་རེད། བྱས་ཙང་དེ་གཉིས་དེ་ངོ་མ་ཡིན་ན་ད་ལྟ་ལོ་རྒྱུས་བཤད་མཁན་དེ་ཚོ་ད་བཤད་གི་ཡོད་མ་རེད། ད་ ད་དེ་གཉིས་དེ་ད་ད་ལྟ་གསལ་བོ་ཆགས་བསྡད་ཡོད་རེད། དེ་གཉིས་ཡོད་པ་དེ་རྣམ་ཐར་ཁག་གསལ་གི་ཡོད་རེད། རྣམ་ཐར་ཁག་གསལ་གི་ཡོད་རེད་དེ། ཡིག་ཆ་རང་མཐོང་ཡ་མེད་ཡིན་དུས་སྒང་ལ་གེ་ལབ་གི་མི་འདུག་བ། གེ་ལབ་གི་མི་འདུག་བ། ད་ད་ལྟ་དེ་གཉིས་དེ་ཡིག་ཆ་ཨ་མ་ཁོ་རང་ནས་ག་རེ་རེད་ཟེར་ན་གསལ་བོ་ཞིག་མཐོང་ཡ་འདུག་བ། འོ་དེ་རྗེས་ད་དེ་ག་དེ་ཡང་ང་ཚོས་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཡིག་ཆ་དེ། ད་ཡིན་པ་ཡིན་ན་ཡང་རྩ་ཚིག་དེ་ཚོ་ཡོད་པ་དང་རྩ་ཚིག་དེ་ཚོ་ཡོད་པའི་རྐྱེན་གྱིས། བོད་རྒྱ་ནག་གི་མན་ཇུ་གི་མངའ་ཁོངས་ཆགས་འགྲོ་ཡག་གི་བཟོ་ལྟ་འདྲ་བོ་དང་། བོད་རྒྱ་ནག་དང་ཁ་བྲལ་དུ་མེད་པའི་ཆ་ཤས་ཆགས་འགྲོ་ཡག་གི་སྒྲུབ་བྱེད་ཅིག་ཡོང་གི་རེད་པས་ཟེར། དེ་རྩ་བ་ཉིད་ནས་ཡོང་གི་མ་རེད། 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 དེ་དོན་དག་དེ་མ་རེད། དེ་གས་དེ་ཡིན་གཅིག་མིན་གཅིག་ལག་བསྟར་བྱེད་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་ཡེ་ཁོ་ཚོས་གནས་ཚུལ་མཐོང་གི་མི་འདུག་དེ་དུས་ཚོད་དེའི་ནང་ལོགས་པ་ད་ཁྱོད་ཚོས་འདི་འདྲ་བྱས་ན་ག་འདྲ་འདུག་ཟེར་གི། ད་ཁྱོད་ཚོ་འདི་འདི་འདྲ་བྱས་ཡོང་གི་མི་འདུག་བ་ཟེར་གི། ད་ང་དེ་རིང་སང་ཉིན་ཡིན་པ་ཡིན་ན་ལམ་སྟོན་བཀའ་སློབ་ཞུས་ཟེར་གི་བཟོ་ལྟ་འདྲ་བོ། ལམ་སྟོན་གི་བཟོ་ལྟ་འདྲ་བོ་ཅིག་རྩ་ཚིག་ཟེར་མཁན་གི་ད་ད་ལྟ་མང་པོ་ཅིག་ཡོད་མཁན་དེ་མང་ཆེ་ཤོས་དེ་ལམ་སྟོན་གི་བཟོ་ལྟ་འདྲ་བོ་ཅིག་ལ་བརྩིས་བྱས་བཞག་བཞག་ན་འགྲིག་གི་འདུག་ད་ལྟ་གནས་བབ་དེ་དེ་འདྲ་ཅིག་གི་སྒང་ལ་ཧ་ལམ་བསྡད་བསྡད་པའི་བཟོ་ལྟ་འདྲ་བོ་ཅིག་མཐོང་བསྡད་སོང་། ད་ད་ལྟ་དཔེ་ཀློག་བརྒྱབ་པའི་བརྒྱུད་རིམ་གི་ནང་ལོགས་པ་མཐོང་བསྡད་ཡ་དེ་དེ་འདྲའི་ཅིག་མཐོང་སོང་། དེ་མ་གཏོགས་ཡིན་གཅིག་མིན་གཅིག་དེ་ཚོ་ཆད་ལྷག་མེད་ཡ་ལག་ལེན་བསྟར་དགོས་ཡ་དེ་འདྲ་མ་རེད། གོང་ནས་སངས་རྒྱས་སྐྱབས་ཀྱིས་གསུངས་བསྡད་ཡ་ནང་ནས་ད་ག་རང་རེད། གསེར་བུམ་དཀྲུག་ཡ་དེ་རྩ་ཚིག་དོན་ཚན་29་གི་དོན་ཚན་དང་པོ་བ་ཡོད་པ་ནང་བཞིན་ལག་ལེན་ཇི་བཞིན་བསྟར་ཡོད་རེད་ཟེར་དེ་གང་ཡོད་མ་རེད་གསུངས་པ་དེ་ད་ག་རང་རེད། རྒྱལ་བ་མཁས་གྲུབ་རྒྱ་མཚོ་གི་སྐབས་བ་འདི་ཆ་འདི་ཆ་ག་རེ་བྱས་མིན་ཧ་གོ་གི་ཡོད་མ་རེད། བུམ་འབྲི་བྱེད་ཡ་དེ་ཧ་ལམ་ཇ་ཡན་གཉིས་ཡ་མ་གཏོགས་བུམ་འབྲི་བྱས་ཡོད་མ་རེད། རྒྱལ་བ་མཁས་གྲུབ་རྒྱ་མཚོ་གསེར་བུམ་དཀྲུག་བྱ་ཡིན་ལབ་གི་ཡོད་རེད་དེ། བོད་སྤྲུལ་སུ་སུ་ཡིན་ཡིན་ཧ་གོ་གི་ཡོད་མ་རེད། བོད་སྤྲུལ་སུ་སུ་ཡིན་ཡིན་ཧ་གོ་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གིས་ཨ་ནི་ག་རེ་རེད་ཟེར་ན་བོད་སྤྲུལ་བཞི་འདུག་ཟེར་གསུངས་བཞག་རེད་ད། བྱས་ཙང་དེ་གས་གང་ཧ་གོ་གི་ཡོད་མ་རེད། གས་གང་ཧ་གོ་གི་ཡོད་མ་རེད། བྱས་ཙང་དེ་གྲངས་ཀ་དེ་ཐོན་གི་ཡོད་མ་རེད། དུས་ཚོད་དེའི་ནང་ལོགས་གི་འདི། ད་དེའི་ནང་ལོགས་ཡོད་བསྡད་ཡག་གི་ལམ་ལུགས་ཅིག་སྐབས་རེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་གསེར་བུམ་དཀྲུག་ཡིན་ན་གསེར་བུམ་གདན་འདྲེན་བྱེད་སྟངས་དང་གསེར་བུམ་དཀྲུག་སྟངས་དང་དེ་ཚོ་གྲ་རྒྱས་པོ་ཞིག་ཡོད་རེད། སྐབས་རེ་ད་ལྟ་རྒྱལ་བ་མཁས་གྲུབ་རྒྱ་མཚོ་གི་སྐབས་ཡིན་ན་དེ་འདྲའི་སྟབས་བདེ་པོ་ཞིག་ཅིག་འགྲིག་ག་རེད། བླ་མ་གཞན་དག་གསེར་བུམ་དཀྲུག་པའི་སྐོར་གྱི་བརྒྱུད་རིམ་ངས་ཡོངས་སུ་རྫོགས་པ་ཅིག་རང་གི་གང་མཐོང་མཐོང་ཅིག་ག་བལྟས་པ་ཡིན། ཁ་ར་ངས་དེ་གསེར་བུམ་དཀྲུག་འདོན་གྱི་བརྒྱུད་རིམ་ཨ་ནི་ག་རེ་ཅིག་ཞིབ་འཇུག་ཟིག་བྱེད་ཡ་རེད། ཞིབ་འཇུག་བྱེད་ཡ་ཙམ་རེད། བྱས་ཙང་བྱེད་ཡ་གི་བཟོ་ལྟ་འདྲ་བོ་ཅིག་རེད། དེ་བྱས་ཡོང་དུས་གང་དེའི་སྐོར་དེ་ད་ལོ་ངོ་ཧ་ལམ་རྒྱལ་བ་སྐུ་ཕྲེང་13་པ་བར་དུ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ག་རེ་ག་རེ་གསེར་བུམ་དཀྲུགས་ཤག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ག་རེ་དཀྲུགས་ཤག་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་ནི་གསེར་བུམ་ག་འདྲ་ག་འདྲ་དཀྲུགས་ཤག་དེ་ཚོ་དཀྲུགས་པའི་བརྒྱུད་རིམ་ག་རེ་ག་རེ་ཡོང་འདུག་འོ་དེ་ངས་གསལ་བོ་ཞེ་པོ་ཅིག་བལྟས་ཡ་ཡིན། རྣམ་ཐར་ཆ་ཚང་གོང་བསྒྲིགས་བྱས་བླ་མ་སོ་སོ་དཀྲུགས་ཤག་དེ་གས་དེ་གི་རྣམ་ཐར་ནང་ཡེ་ཚུར་བལྟས། འོ་དེ་ཚོ་ཆ་ཚང་བལྟས་ཡ་ཡིན། དེ་བྱས་ཙང་ད་ལྟ་ཨ་ནི་ག་རེ་རེད་ཟེར་ན་དེའི་དོན་ཚན་དང་པོ་བ་འཁོད་པ་ནང་བཞིན་ལག་ལེན་རྩ་བ་ཉིད་ནས་བསྟར་ཡོད་མ་རེད། འོ་ཅི་དེ་གང་འདི་གཅིག་དེའི་ལག་ལེན་བསྟར་དགོས་ཀྱི་ཡོད་པ་གཅིག་མཐོང་གི་ཡོད་ས་མ་རེད། ད་རྒྱལ་བ་རིན་པོ་ཆེ་གསེར་བུམ་དཀྲུག་གི་མིན་ཟེར་ཡིན་ན་གོང་མ་ཚང་ཕར་སྙན་སྒྲོན་ཞུ་ཡག་གི་གནས་ཚུལ་དེ་ཡོང་གི། གསེར་བུམ་དཀྲུག་པའི་ལམ་ལུགས་སོ་སོ་གི་ནི་ག་རེ་སེམས་མ་དྲན་ཚོད་ཅིག་བྱས་ཆོག་ཡ་གཅིག་རེད། གནས་ཚུལ་དེ་ཚོ་གི་ལམ་སྟོན་ཙམ་གི་ད་ལྟ་དོན་ཚན་གསུམ་པ་ཡིན་ན་རེད། དྲུག་པ་ཡིན་ན་རེད། ལམ་སྟོན་ཙམ་ཡིན་ས་རེད། ལམ་སྟོན་ཙམ་རེད་མ་གཏོགས་ཨ་ནི་ག་རེ་རེད་ཟེར་ན་དངོས་སུ་ཁྲིམས་ཀྱི་བཟོ་ལྟ་འདྲ་བོ་དེ་འདྲ། ཁྲིམས་ཀྱི་ནུས་པ་འདྲ་བོ་ཡོད་མཁན་དེ་འདྲ་གང་ཡང་རེད་མི་འདུག་ཟེར། ད་དེ་ངས་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་དེ་འདྲའི་གནས་ཚུལ་ཅིག་མཐོང་སོང་ས་དེ། འོ་དེ་ཅིག་ཟུར་ནས་ཕར་ཅིག་བཤད་བཞག་ཡིན་ན་བསམ་སོང་། འོ་དེ་རྗེས་ད་དེ་རིང་ནས་ཨ་ནི་ག་རེ་རེད། ད་འདི་ནང་དྲི་བ་ཡི་ཡོད་ཀྱི་ཡིན་མ་རེད། ད་ངས་འདི་དྲི་བ་ཕར་ལན་འདེབས་ཡ་དང་འདི་ཚོ་ཆ་ཚང་འདི་བ་ནས་མཚམས་བཞག་བཞག་གི་ཡིན་ཟེར། འོ་ལགས་སོ། ཨ་ནི་ད་ལམ་ཁར་ཚོགས་པ་ཚོགས་གཙོ་གཙོས་ཀྱི་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་སྨོན་ལམ་སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་གི་ངོ་སྤྲོད་དེ་འགོ་མ་ཟིན་པའི་སྔོན་ལ། ཨ་ནི་ཚོགས་གཙོ་ལ་བཀའ་འཁྲོལ་དང་བཅས་ནས། ཨ་ནི་ད་ཁོ་ཉི་མ་རྒན་བསོད་ནམས་རྒྱལ་མཚན་གྱི་གཏམ་བཤད་དང་། དེ་ནས་ངས་དྲི་བ་ཁ་ཤས་ཅིག་བཀོད་པ་དང་། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ནང་ཞོགས་པའི་རྒན་ལགས་ཀྱིས་ཡང་ལན་ཁ་ཤས་ཅིག་གནང་འདུག་དེ་དང་འབྲེལ་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཆོག་ཡག་གི་ཨ་ནི་ ཚོགས་གཙོ་ལ་བཀའ་འཁྲོལ་ཞུས་པའི་སྒོ་ནས་ཨ་ནི་མར་ཚིག་ཁ་ཤས་ཅིག་བཤད་ཀྱི་ཡིན། ད་ལྟ་ན་རྒན་ལགས་ཀྱིས་ལན་བརྒྱབ་འདུག་ཨ་ནི་དེའི་རྗེས་ནས་ཁོ་རང་གི་དྲི་བ་དྲིས་ལན་དེ་ད་ལན་རྒྱག་ཡ་དང་དེ་ཚོ་མཚམས་བཞག་གི་ཡིན་ཟེར་ནས་དེ་འདྲ་གསལ་བོ་བཀོད་འདུག་དེ་ནས་དེ་རེད། དེ་འདི་ག་ལ་ད་རྒན་ལགས་ཀྱིས་ད་སྒྲིག་ཡིག་དོན་ཚན་29་དང་འབྲེལ་ནས་ཨ་ནི་བཀའ་མོལ་རིང་པོ་ཅིག་གནང་སོང་། ད་དེ་རྒན་ལགས་ཁོ་རང་གིས་ཨ་ནི་ཞིབ་འཇུག་བྱེད་ཡ་དང་ཞིབ་འཇུག་བྱེད་ཡའི་གྲུབ་འབྲས་དེ་ཚོ་མང་པོ་ཅིག་ང་ཚོས་ཉན་ད་ཨ་ནི་འདི་ལ་སྤངས་ནས་ཨ་ནི་དེ་ཅི་དེ་སྒང་ལ་དངོས་གནས་ཅིག་ཕན་པ་ཆེན་པོ་བྱུང་ཞུ་ཡ་ཡིན། ཨ་ནི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་རྒན་ལགས་ད་རེས་ཀྱི་ལན་གྱི་ནང་ལོགས་ནས་དེ་སྒྲིག་ཡིག་དོན་ཚན་29་ཅིག་ཟེར་ཡ་དེ་ཡོད་སྲིད་ཀྱི་རེད་ཟེར། ཡོད་སྲིད་ཡ་གི་ད་ཚོར་བ་དང་ཁོ་རང་གི་ཞིབ་འཇུག་བྱེད་ཡ་གི་བརྒྱུད་རིམ་ནང་ལོགས་ནས་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྒྲིག་ཡིག་དོན་ཚན་36་དང་28་ཟེར་ཡ་དེ་ཚོ་འདུག་ཟེར། དེ་འདི་སྒང་ལ། དེ་ཚོ་གི་བརྗོད་བྱ་དེ་ཚོ་ཡར་མར་བང་བསྒྲིགས་ནས་ལྟ་ཡོང་དུས་སྒང་ལ་ཨ་ནི་སྒྲིག་ཡིག་དོན་ཚན་29་གི་ད་བརྗོད་བྱ་དེ་ཚོ་དང་ཏག་ཏག་ཐུག་ཐུབ་ཀྱི་ཡོད་ཡ་དེ་འདྲ་ཨ་ནི་གི་གྲུབ་འབྲས་དང་དེ་འདྲ་གི་བསམ་ཚུལ་དེ་འདྲ་གི་ཚོར་བ་ལ་སོགས་པ་ཨ་ནི་བྱུང་ཡ་དང་། ད་ག་ནང་བཞིན་ད་ཅིག་བླ་མ་དེ་ཚོ་གི་རྣམ་ཐར་ནང་ལོགས་ཡིན་ན་ཡང་ད་ལྟ་གི་ད་ག་རེ་ཟེར་དགོས་རེད། ཅིག་ས་ཟུར་ལ་དེ་འདྲ་གི་མང་པོ་ཅིག་ཐོན་འདུག་ཡ་དེ་མང་པོ་གསུངས་སོང་། ཨོ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ལྟ་བུ་མཚོན་ན་བོད་ཡིག་གི་ཅིག་བླ་མ་རྣམ་ཐར་དེ་ཚོ་ཞིབ་ཚགས་པོ་བཀླགས་ནས་ཨ་ནི་དེ་འདྲ་ཞིབ་འཇུག་བྱས་མེད། ཡིན་ན་ཡང་ད་ད་རེས་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་གི་བརྗོད་བྱ་དང་འབྲེལ་བ་ཆགས་ཡོད་ཙང་ཨ་ནི་དེའི་སྐོར་ལ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་ངོ་སྤྲོད་བྱས་ཟིན་པ་རེད། ངོ་མ་ང་ཚོ་གི་དེབ་འདིའི་གི་ལེའུ་བམ་པོ་བཞི་བ་གི་ལེའུ་བདུན་པ། ད་བོད་ཡིག་གི་དེབ་ཡོད་མཁན་དེ་ཚོ་ནི་ཤོག་གྲངས་དེབ་གཉིས་པ་གི་ཤོག་གྲངས་241་གི་སྒང་ནས་ཨ་ནི་ད་ལྟ་དེའི་སྐོར་ལ་ཅིག་གསུངས་པ་རེད། ད་དེའི་འདི་སྒང་ལ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ད་ལྟ་གི་ད་རྩ་ཚིག་གཞན་དག་དེ་འདྲ་མང་པོ་ཡོད་ཙང་དེ་གི་བརྗོད་བྱ་དང་ཨ་ནི་ད་རྩ་ཚིག་ཟེར་ན་འདྲ་སྒྲིག་ཡིག་དོན་ཚན་29་གི་བརྗོད་བྱ་དེ་ཚོ་ཐུག་ཐུབ་ཡ་དང་དེ་འདྲ་གི་ཚན་པ་ཁ་ཤས་ཅིག་ཡང་དེ་འདྲ་ཐུག་ཐུབ་ཡ་དེ་འདྲ་ཡོད་ཙང་ད་ཕལ་ཆེར་ཅིག་སྒྲིག་ཡིག་29་ཟེར་ཡ་དེ་ཡོད་ཡ་གི་ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད་ད། ཚོད་དཔག་བྱེད་ཐུབ་ཡ། དེ་འདྲ་གི་སྐོར་ཅིག་གསུངས་སོང་། དེ་འདི་སྒང་ལ་ད་དེབ་འདིའི་གི་ད་བོད་ཡིག་གི་ཤོག་གྲངས་ངས་གོང་ནས་བཤད་ནང་བཞིན་ཨ་ནི་241་དང་ཨ་ནི་རྒྱ་ཡིག་གི་ཤོག་གྲངས་ཐེ་ཝན་གི་པར་སྐྲུན་བྱེད་རྒྱུའི་པར་གཞི་དང་པོ་ཡིན་ན་591་གི་ནང་ལོགས་ན་ད་ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་རྩ་ཚིག་ཟེར་ན་འདྲ། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། འདིའི་སྐོར་བཤད་དུས་སྒང་ལ་འདིའི་སྐོར་ལེའུ་བཞི་བཤད་དགོས་པ་རེད། ལེའུ་བཞི་ཡི་ལེའུ་དང་པོ་དེ་རེད། དེ་ནས་མར་རྒྱབ་ལྗོངས་བྱས་ནས་དེ་ཚན་པ་གཉིས་པ་སྒང་ལ་ད་འདི་ལ་强调ཟེར་གོ་ཚིག་དེ་གཅིག་གོ་གཅིག་བྱས་པ་རེད། རྩོམ་པ་པོ་ནན་བརྗོད་ཟེར་ཡ་དེ་རེད། ད་ནན་ཏན་བྱས་ནས་བརྗོད་ན་ཟེར། དེའི་ནང་ལོགས་ན་བརྗོད་བྱ་ཅིག་ཆགས་པ་རེད། ད་འདི་རྒན་ལགས་ཀྱིས་ད་ནང་གསུང་ཡ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་ཙང་འདི་ནས་མར་ཅིག་ཞུ་བྱ་ན་བསམ་སོང་། ད་འདི་ནས་ཁོ་རང་གིས་དེ་རེད། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། ལས་དོན་བྱེད་ཕྱོགས་ཀྱི་རྩ་ཚིག་ཟེར་ན་འདྲ། འདི་དང་གོང་མས་གཏན་འབེབས་གནང་བའི་བོད་ནང་གི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ན་འདྲ། རྩ་ཚིག་ཟེར་ན་འདྲ། 29་ཟེར་ཡ་འདི་གཉིས་ཨ་ནི་ཡིག་ཆ་མ་འདྲ་ཡ་གཉིས་ཡིན་ཟེར། ད་དེ་བྱེད་དགོས་རེད། དེ་བྱེད་དུས་སྒང་ལ་ཁོ་ག་རེ་བྱེད་དགོས་རེད་ཟེར་ན། ཕྱི་ལོ་1792་ནས་ཕྱི་ལོ་1794་གི་འདིའི་བར་ལ་ཟེར། ཆིང་གོང་མ་ཆན་ལུང་དང་ཧྥུ་ཁང་ཨན་ལ་སོགས་པ་གིས་བོད་ལ་ལག་བསྟར་བྱེད་འདོད་གི་ཨ་ནི་ལག་བསྟར་བྱེད་འདོད་བྱེད་ཡ་གི་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བོད་ལ་ཅིག་དབང་སྒྱུར་བྱེད་ཡ་ལ་སོགས་པ་གི་ཨ་ནི་དེ་ལག་བསྟར་བྱེད་ཡ་གི་ཨ་ནི་ཁོ་རང་ཚོ་གི་ད་འཆར་འགོད་ཟེར་ན་འདྲ། འཆར་གཞི་ཟེར་ན་འདྲ། དེ་མང་པོ་ཅིག་བཟོས་ཡ་རེད། ད་འདི། ད་བོད་ཡིག་གི་འདིའི་ནང་ལ་འདུག་བ། ཚོགས་ཁང་ཁོ་ཚོས་ད་བོད་དུ་ལག་བསྟར་བྱ་འདོད་ཀྱི་བྱེད་ཐབས་དོན་ཚན་མང་པོ་ཞིག་མཆན་འགོད་བྱས་པ་རེད། མཆན་འགོད་བྱས་བྱེད་ཐབས་ཀྱི་འཆར་གཞི་འདི་དག་གོང་མའི་བཀའ་ཡིག་དང་བློན་ཆེན་དག་གི་སྙན་ཞུ་ནང་ཐར་ཐོར་དུ་ཡོད། བོད་དང་འབྲེལ་བ་མེད་པའི། བོད་དང་འབྲེལ་བ་མེད་པའི། མེད་པ་ག་རེ་གོ། མེད་པའི་བཀོད་ཁྱབ་དང་བརྗོད་བྱ་ནི་བརྗོད་བྱ་དེ་ཚོའི་ནང་ལ་ཐར་ཐོར་དུ་བསྡད་ཡོད་རེད། བཀོད་ཡོད་རེད། དེ་དག་ཆིང་གི་དངོས་པོའི་ལོ་རྒྱུས་དང་། ཏུང་ཧྭ་མིན་གོ་མ་ལ་སོགས་པ་གི་ཆིང་སྲིད་གཞུང་གི་ཨ་ནི་གདོད་མའི་གཞུང་ཡིག་ནང་དུ་གསལ་བོ་བཀོད་ཡོད་རེད། དེ་དག་ཡོད་མེད་དང་ངོ་མ་ཡིན་མིན་གྱི་ད་ངོ་མའི་རང་བཞིན་ལ་ཨ་ནི་དོགས་པ་ཡོད་མ་རེད། ཆིང་སྲིད་གཞུང་གི་གོང་མའི་བཀའ་ཡིག་དང་། ད་བློན་གྱི་སྙན་ཞུ་སོགས་སུ། རྩ་འཛུགས་ཅི་ཡང་མེད་པར་མཆན་འགོད་བྱས་པའི་བྱེད་ཐབས་མང་པོ་ཡོད་པ། འདི་དག་ད་དེ་ཚོ་སྤྱི་ལ་ནི་སྒྲིག་ཡིག་ཞེས་ཟེར་དགོས་པ་རེད། ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་རེད། ད་ཀྲང་ཁྲེན་ཟེར་ཡ་དེ་རེད། རྒྱ་ཡིག་ནང་། གོང་མའི་བཀའ་ཡིག་དང་སྙན་ཞུ་ཡི་སྒྲིག་ཡིག་དོན་ཚན་འདི་དག་ཆིང་བཙན་རྒྱལ་གྱི་ཁྲིམས་ཡིག་དང་བཀའ་ཁྲིམས་ཡང་ན་ཁྲིམས་གཞུང་ཡིན་པ་སོགས་བསྟན་མེད་པ་མ་ཟད། དེ་ལས་ལྡོག་སྟེ་སྒྲིག་ཡིག་འདི་དག་ཁྲིམས་དང་ཁྲིམས་གཞུང་མིན་པ་གསལ་བོ་བརྗོད་ཡོད་ཟེར། ད་འདི་ནང་ལ་ཁོ་རང་གི་བརྗོད་བྱ་ཆུང་ཆུང་འདིའི་ནང་ལ་ག་རེ་བྱེད་དགོས་རེད་ན། ད་ཕྱི་ལོ་1792ནས་ཕྱི་ལོ་1794གི་བར་ལ་ནི་མན་ཇུ་ད་ཆན་ལུང་གཙོས་ཀྱི་ཨ་ནི་ཧྥུ་ཁང་ཨན་སྐབས་དེར་དུ་བོད་མདོ་ཨ་མན་རེད་བ། ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། བོད་ལ་ད་ལག་བསྟར་བྱེད་ཡག་གི་འཆར་གཞི་མང་པོ་ཅིག་ཁོ་ཚོས་བཀོད་པ་རེད་ཟེར། ད་འཆར་གཞི་བཀོད་རྒྱུ་གི་དེ་ཚོ་ཚང་མ་ཅིག་འཆར་གཞི་དེ་ཚོ་གོང་མ་འོག་མ་གནང་རྒྱུ་བཀའ་ཡིག་དང་། ཡང་ན་ཧྥུ་ཁང་ཨན་ལ་སོགས་པ་ཡར་སྙན་ཞུ་ཕུལ་རྒྱུ་དེ་ཚོའི་ནང་ལ་ཡོད་པ་རེད་ཟེར། ད་དེ་ཚོ་མན་ཇུ་གི་ཡིག་ཆ་ནང་བཀོད་དུས་སྒང་ལ་ཨ་ནི་བོད་དང་འབྲེལ་བ་མེད་ཡག་གི་དེ་འདྲ་གི་ཡིག་ཆ་ནང་ལ་ཐ་ཐོར་དུ་དེ་འདྲ་བཀོད་དུ་བཞག་པ་རེད། དེ་ཚོ་ད་ཆིང་གི་དངོས་པོའི་ལོ་རྒྱུས་ཆིང་ཧྲི་ལུའུ་དང་ཏུང་ཧྭ་ཧྲི་ལུའུ་ཟེར་ཡང་འདི་ཚོ་མན་ཇུ་སྐབས་ཀྱི་གདོད་མའི་ཡིག་ཆ་ཟེར། ད་གདོད་མའི་ཡིག་ཆ་ཟེར་དེ་འགྲིག་གི་ཡོད་མེད་ཟེར་ཞིག་གང་ལྟར་ཀྱང་སྐབས་དེའི་གི་ཡིག་ཆ་ནང་ལ་ཡོད་པ་རེད། ད་དེ་ཡོད་མེད་དང་། དེ་ག་རེ་ཟེར་དགོས་རེད། ངོ་མ་ཡིན་མིན་ལ་སོགས་པ་དོགས་པ་ཡོད་པ་མ་རེད། འོ་དེ་འདྲ་ཐོར་འདུག་རྒྱུ་གི་འཆར་གཞི་དེ་ཚོ་གཅིག་གི་མིང་ལ་ཨ་ནི་ད་རྒྱ་ཡིག་ནང་ནས་ཀྲང་ཁྲེན་ཟེར་ཡ་དང་། ད་བོད་ཡིག་ནང་བསྒྱུར་ཡ་དེ་ཚོ་ཁོ་རང་ཚོ་རྩ་ཚིག་ཞེས་བསྒྱུར་ཡ་དང་། ད་ག་ནང་བཞིན་སྒྲིག་ཡིག་ཟེར་བསྒྱུར་ཡ། ད་དེ་ཚོ་ཚང་མ་དོན་དག་གཅིག་པ་ཆགས་དགོས་པ་རེད། འོ་ད་འདི་རེད། ད་འདི་སྤྱིར་བཏང་ད་ལྟ་གི་ད་ལས་དོན་བྱེད་ཕྱོགས་ཀྱི་རྩ་ཚིག་ཟེར་ན་འདྲ། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། འདི་དང་ཨ་ནི་འདིའི་གི་གནས་སྟངས་དེ་རེད། འདི་ད་གོང་ནས་རྒན་ལགས་གསུངས་པ་དེ་འདྲ་རེད། དོན་ཚན་གསུམ་ཅན། དོན་ཚན་དྲུག་ཅན། དོན་ཚན་28ཅན་དེ་ཚོ་ད་མང་པོ་ཅིག་ཡོད་ཡ། དེ་ངོ་མ་ཡིན་མིན་ལ་སོགས་པ་ད་དེ་ཚོ་དོགས་གཞི་ཡོད་མ་རེད། ད་ཡིན་ན་སྒྲིག་ཡིག་དོན་ཚན་29ཟེར་ཡ་འདི། ད་ང་ཚོ་གི་ད་མང་ཆེ་བ་མཐོང་བསྡད་ཡ་དེ། སྒྲིག་ཡིག་དོན་ཚན་29ཟེར་ན་འདྲ། ད་འདིའི་སྒྲིག་ཡིག་དོན་ཚན་29ཟེར་ན་འདྲ། རྩ་ཚིག་29ཟེར་ན་འདྲ། འདི་གི་མིང་ངོ་མ་དེ་ད་རྒྱ་ནག་གཞུང་གི་བེད་སྤྱོད་བྱེད་ཡ། ཡོངས་གྲགས་གི་བེད་སྤྱོད་བྱེད་གི་ཡོད་ཡ། རྒྱ་ཡིག་ནང་བེད་སྤྱོད་བྱེད་ཡ་གི་དེའི་མིང་ངོ་མ་དེ། དེ་རེད། གོང་མས་གཏན་འབེབས་གནང་བའི་བོད་ནང་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་རེད། ད་འདི་ད་ལྟ་གི་རྩ་ཚིག་གཞན་དག་དང་མ་འདྲ་གི་མ་འདྲ་ཅིག་ཡིན་པ་དེ་ཁོ་ཚོ་ད་ཞིབ་བཤད་གི་ཡོད་རེད། ཡ་ཧན་ཀྲང་གཙོས་ཀྱི་ཏཱ་ལའི་བླ་མ་རྣམ་ཐར་ནང་ན་ཡོད་རེད། ད་ཁོ་རང་གིས་འདི་ལ་ཆིན་ཏིང་ཟེར་ཡ་འདི་ཚིག་བེད་སྤྱོད་བྱས་ཡོད། ད་ཆིན་ཏིང་ཟེར་ཡ་འདི་མན་ཇུའི་གཞུང་གི་ཡིག་ཆ་ནང་ནས་སོང་ན་ད་འདི་ཡིག་ཆ་རང་འགལ་བ་ཅིག་ཆགས་ཀྱི་ཡོད་མ་རེད། འདི་དང་ཨ་ནི་གོང་མ་གི་བཀའ་ཡིག་དང་ཡང་ན་བློན་ཆེན་གྱི་སྙན་ཞུ་ཕུལ་རྒྱུ་དེ་ཚོ་དང་རྩ་བ་ཉིད་ནས་འབྲེལ་གྱི་ཡོད་མ་རེད། དེ་ལ་ཆིན་ཏིང་ཟེར་ཡ་འདི་ཚིག་བརྗོད་དུས་སྒང་ལ་ད་འདི་གོང་མ་གི་གཏན་འབེབས་བྱེད་རྒྱུ་གི་ཨ་ནི་ད་རྩ་ཚིག་ཟེར་ན་འདྲ། སྒྲིག་ཡིག་ཟེར་ན་འདྲ། དོན་ཚན་29ཡིན་ཟེར་བཞག་ར། འདི་ད་ཡ་ཧན་ཀྲང་གི་ཏཱ་ལའི་བླ་མ་རྣམ་ཐར་སྤྱི་ལོ་1984ལོའི་ཟླ་བ་དགུ་པ་ནང་པར་སྐྲུན་བྱེད་རྒྱུ་གི་དེ་གི་རྒྱ་ཡིག་གི་ནང་ལྟ་བུ་ན་ཤོག་གྲངས་62ན་འདུག་ད་དེ་བོད་ཡིག་ནང་བསྒྱུར་ཡོད་རེད་བ། བོད་ཡིག་ནང་བསྒྱུར་བ་བྲིས་ན་གོང་མ་གི་གཏན་འབེབས་བྱས་ཡ་ད་ལྟ་ཆིན་ཏིང་ཟེར་ཡ་འདི་ད་ ཐོན་ཡོད་ཀྱི་རེད་ཟེར་གི་འདུག་ང་བོད་ཡིག་གི་འགྱུར་དེ་མཐོང་མ་སོང་། འོ་དེ་འདི་གང་ལ་ད་འདི་ན་ཡ་ཧན་ཀྲང་གི་དེ་འདྲ་གོ་ཡོད་པ་མ་ཟད། ཨ་ནི་ད་ལྟ་དཔེར་ན་ད་ཚང་མ་དེ་ཚོའི་རྒྱུས་ཡོད་ཡ་དེ། ད་ལྟ་འདི་ག་རེ་ཟེར། ཝང་ལི་ཞུན་གི་བྱ་གཏོར་ཟེར་ཡ་གི་དེའི་གི་ཟུར་བཀོལ་ནང་ཡང་ད་ག་རང་གོ་ཡོད་པ་རེད། དེ་མིང་དེ་ད་ག་རང་རེད། གོང་མ་གི་གཏན་འབེབས་གནང་བའི་བོད་ནང་གི་ལས་དོན་བྱེད་ཕྱོགས་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་རེད། ད་འདི་ད་ལྟ་འདི་ལིའུ་ཧན་ཁྲེང་གིས་བཤད་ཡ་ལ་དེ་མ་འདྲ་ཡ་ཡིན་པ་དེ་འགོ་བརྗོད་སྒང་ལ་བཤད་མི་འདུག་ཁོ་རང་གི་ད་གནས་སྟངས་ཡིག་ཆ་གནས་སྟངས་སྒང་ལ་བཤད་ཡོད། ད་ཡིན་ན་ཡང་ང་ཚོ་གི་སྤྱིར་བཏང་ལྟ་ཡ་ཡིན་དུས་སྒང་ལ་རྩ་ཚིག་གཞན་དག་དང་མ་འདྲ་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ན་ད་རིགས་འདི་གོང་མ་གི་གཏན་འབེབས་གནང་རྒྱུ་ཡིན་ཟེར། ད་དེ་དཔེ་དེ་གསལ་བོ་ཅིག་ནན་ཏན་གྱིས་དེ་བརྗོད་བཞིན་པ་དེ་རེད། དེ་ནས་ད་ལྟ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ད་རྒྱ་གི་ཡིག་ཆ་ན་རྒྱ་ནག་ཁོ་རང་ཚོ་བཤད་སྟངས་ཡིན་ན་ད་དེ་ཡ་ཧན་ཀྲང་གི་དེ་གཙོ་བོ་ཅིག་བཤད་ཡོད་རེད། ཡ་ཧན་ཀྲང་ལ་སོགས་པ་གི་དེའི་ནང་ལོགས་ལ་བཤད་ཡ་དེ་དཔེ་དེ་ག་རེ་ཟེར་དགོས་རེད། ཁྲིམས་ཀྱི་ཡིག་ཆ་ཡིན་པ། ཁྲིམས་གཞུང་ཡིན་པ་དང་། ད་དཔེ་དེ་འདི་མན་ཇུ་གི་བོད་ལ་དབང་སྒྱུར་བྱེད་ཡ་གི་ཚད་མཐོ་ཤོས་ཀྱི་ཨ་ནི་ཁྲིམས་དང་ཁྲིམས་གཞུང་ཟེར་ཡ་ད་ཐ་སྙད་དེ་བེད་སྤྱོད་བྱེད་དེ་ཡིན་ཟེར། ད་དེ་མང་པོ་བཤད་ཡོད་ཡ་དེ་ང་ཚོ་བཤད་མི་དགོས་རེད། ད་རྒྱ་ནག་1949འི་རྗེས་ཀྱི་དེབ་དེ་ཚོ་ནང་མང་པོ་ཞིག་བཀོད་བསྡད་ཡོད་རེད། དེ་འདི་གང་ལ་ད་འདི་ནི་མ་གཞི་ཁོ་རྒྱ་ཡིག་མན་ཇུའི་གི་ཡིག་ཆ་གི་ནང་ལོགས་ནས་དང་ཡང་ན་རྒྱ་ནག་དམར་ཤོག་ཁོ་རང་ཚོ་བེད་སྤྱོད་བྱེད་དུས་སྒང་ལ་ནི་མིང་ཁོ་རང་ད་འདྲ་བོ་མེད་ཡ། ཁོ་གཉིས་ཡིག་ཆ་ཁ་ཁ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། དེ་གནད་དོན་གཅིག་རེད། དེ་མ་འདྲ་ཡ་ཡིན་པ་དེ་གཅིག་ད་གཉིས་པ་གི་ནི་རྒན་ལགས་ཀྱིས་གསུང་ཡ་ནང་བཞིན། རྩ་ཚིག་གཞན་དག་དེ་ཚོ་གི་བརྗོད་བྱ་དེ་ཨ་ནི་རྩ་ཚིག་29་གི་དེ་ལ་མཐུན་གྱི་འདུག་ཟེར་དེ་རེད། ད་འདིའི་ཉམས་ཞིབ་ཀྱི་མ་གྲུབ་འབྲས་དེ་མཐའ་མཇུག་གི་ད་ལིའུ་ཧན་ཁྲེང་གི་དོན་དེ་ད་ལྟ་ང་ཚོ་དེ་སླེབས་ཡོད་མ་རེད། དོན་དེ་ག་རེ་བཞག་ཡོད་རེད་ཟེར་ན། ད་སྒྲིག་ཡིག་དོན་ཚན་29་ཟེར་ན་འདྲ། རྩ་ཚིག་དོན་ཚན་29་ཟེར་ན་འདྲ། འདི་འདྲ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་རྒྱ་ནག་དམར་ཤོག་གཞུང་གི་བཟོ་བཅོས་ཀྱི་རྫུན་མ་བཟོ་རྒྱུ་རེད། དེ་རེད། ད་ཁོ་རང་གི་ལྟ་བ་དེ་ཁས་ལེན་བླངས་ཡིན་ན། ད་འདི་རྫུན་མ་བཟོ་དུས་སྒང་ལ། ད་ཏན་ཏན་ད་ག་བ་ག་སི་རྫུན་མ་བཟོ་གི་མ་རེད་བ། ད་ཁོ་རང་ཚོ་གི་ངའི་བསམ་བློ་བཏང་སྟངས་ཡིན་ན་ཁོ་རང་ཚོ་གི་ད་ལྟ་གི་བོད་ཀྱི་ལས་དོན་བྱེད་ཕྱོགས་གི་རྩ་ཚིག་མང་པོ་ཅིག་ཡོད་ཡ། གོང་མ་བཀའ་ཡིག་ནང་ན་ཡོད་ན་འདྲ། ཨ་ནི་བོད་དོན་ཨམ་བན་གི་སྙན་ཞུ་ནང་ན་ཡོད་ན་འདྲ། འོ་དེ་ཚོ་ཚང་མ་ལ་དཔེ་བལྟས་ནས་ཨ་ནི་དེ་ཚོ་དང་འབྲེལ་བ་བཟོས་ནས་ཨ་ནི་ད་ལྟ་གི་སྒྲིག་ཡིག་དོན་ཚན་29་བཟོ་རྒྱུ་རེད། ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་མེད་པ་དེ་ད་ལིའུ་ཧན་ཁྲེང་གི་ཞིབ་འཇུག་བྱེད་རྒྱུ་གི་གྲུབ་འབྲས་རེད། དེ་ཡིན་དུས་སྒང་ལ་ད་རྒན་ལགས་གི་ཚོད་དཔག་བྱེད་ཡ་གི་ཨ་ནི་སྒྲིག་ཡིག་རྩ་ཚིག་གཞན་དག་དེ་ཚོ་གི་བརྗོད་བྱ་དང་མཐུན་གི་འདུག་ཟེར་ཡ་དེ་ད་ངས་ག་རེ་སེམས་གི་ཡོད་རེད་ཟེར་ན། ད་རྒྱ་ནག་དམར་ཤོག་གཞུང་གི་འདི་འདྲ་ཡིག་ཆ་ཅིག་བཟོ་དགོས་ན། ཁོ་བརྟེན་ས་ཅིག་དང་ཨ་ནི་ཁུངས་བཅོལ་ས་ཟེར་ན་འདྲ། ཨ་ནི་ར་འདྲ་ཆགས་པོ་ཅིག་བཟོ་དགོས་དུས་སྒང་ལ། ད་ཕལ་ཆེར་འདི་ལིའུ་ཧན་ཁྲེང་གིས་གསུངས་པ་ནང་བཞིན་འདི་ཆིང་ཧྲི་ལུའུ་ནང་ན་ཡོད་ཡ་དང་ཏུང་ཧྭ་ཤུ་ལུའུ་ནང་ན་ཡོད་ཡ་གི་ངས་ཁོ་རང་ཚོ་གི་མཆན་འགོད་བྱས་ནས་མང་པོ་ཅིག་ཕར་བོད་ལ་བསྒྲགས་ཡོད་མེད་དང་བོད་ལ་བཤད་ཡོད་མེད། བོད་པ་གིས་ཤེས་ཡོད་མེད་དེ་ཚོ་དོགས་ཟོན་རེད། ཁོ་རང་ཚོ་ནང་ཁུལ་ནས་མང་པོ་ཅིག་དེ་འདྲ་བྱས་ན་ཡག་པོ་འདུག་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་གི་ཨ་ནི་དེ་འདྲ་གི་སྐོར་ཅིག་དེ་འདྲ་གི་ཡིག་ཆ་དེ་ཚོ་གཞི་བཞག་ནས་ཨ་ནི་རྫུན་བཟོ་བྱེད་རྒྱུ་རེད་ཟེར་ན། ཨ་ནི་ད་ཅིག་རིག་པ་ཡིན་ན་འདྲ། ཨ་ནི་གང་གི་ཕྱོགས་ནས་ཅིག་དེའི་ཚེ་ཐུག་ཐུབ་ཀྱི་ཡོད་ཡ་འདྲ་བོ་དེ་འདྲ་ཅིག་སེམས་སོང་། དེ་གཅིག་རེད། དེ་ནས་རྒན་ལགས་ཀྱིས་ད་ལྟ་གི་ད་རྩ་ཚིག་ཟེར་ཡ་དེའི་གི་ངོ་བོ་དང་དེ་ད་ངོ་བོ་ཟེར་དགོས་མ་རེད་པས། དེ་བསམ་འཆར་འདྲ་བོ་རེད་ཟེར་གསུངས་སོང་། ད་ཁ་སང་དེ་རིང་ཡིན་ན་དེ་འདྲ་བྱས་ན་ཡག་པོ་ཡོད་པ་མ་རེད་པས་ཟེར་ཡ་གི་དེ་རེད། དེ་འདི་སྒང་ལ་ད་གོང་ནས་བཤད་ཡ་ནང་བཞིན་ད་ལྟ་གི་རྩ་ཚིག་གཞན་དག་དེ་ཚོ་ཚང་མ་ཨ་ནི་བསམ་འཆར་ཙམ་ཡང་མ་རེད། ཁོ་རང་ཚོ་བོད་གཞུང་ལ་ཡ་བཤད་ཡོད་མེད་དོགས་པ་རེད། སྐད་དེ་ལ་དེ་གཅིག་རེད། དེ་ནས་ད་བསམ་འཆར་ད་ཁོ་རང་ཚོ་གི་འཆར་གཞི་རེད། མན་ཇུ་གི་བློན་ད་རྒྱལ་བློན་ཁོ་རང་ཚོ་གི་ནང་ཁུལ་གི་བསམ་འཆར་རེད། བསམ་འཆར་དང་ཡིན་ན་ཁོ་རང་ཚོ་གི་འདོད་པ་དང་དེ་ཚོ་ཁོ་ཚོ་ཡིག་ཐོག་བཀོད་ནས་དེ་འདྲ་བྱས་ན་དེ་འདྲ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ལག་བསྟར་བྱས་ཡོད་མེད་དོན་དག་ལ་འདྲ་གཞན་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་དེ་ནས་ད་རྩ་ཚིག་29་ཟེར་ཡ་འདི་ད་གཞན་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་ཁ་སང་དེ་རིང་བཤད་ཡ་ནང་བཞིན་བྱས་ན་ཁོ་གོང་མའི་གཏན་འབེབས་ཀྱི་ ད་རྩ་ཚིག་ཆགས་དགོས་རེད། དེ་ཡིན་ན། ད་དེ་སན་ཆར་ཟིག་གི་ཚིག་དགོས་པ་མ་རེད་བ། གོང་མ་གཏན་འབེབས་བྱས་མ་བསྒྲགས་རྒྱུ་ཡིན་ཟེར་ད་ཁོ་རང་ཚོ་དཔེ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། ད་དེ་སན་ཆར་ཙམ་གྱིས་ཆོག་གི་མ་འཆར་གཞི་ད་ག་བ་ག་བ་དེ་ནས་སན་ཆར་ལས་ད་ཁོ་རང་ཐུ་བ་སོང་ཡོད་རེད་བ། གོང་མའི་གཏན་འབེབས་གནང་ཡིན་ཟེར་དུས་སྒང་ལ་ད་དེ་མན་ཇུ་གི་གོང་མ་གི་གཏན་འབེབས་གནང་རྒྱུ་ཡིན་ན་ཨ་ནི་གོང་མ་གི་ད་དཔེ་དེ་མོས་མཐུན་ཡོད་ཡ་དང་དེ་ལག་བསྟར་བྱེད་དགོས་ཡ། ད་དེ་ཁོ་ག་རེ་ཟེར་དགོས་རེད། ཁྲིམས་ཀྱི་ངོ་བོ་ལ་འགྲོ་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་རྒྱ་ནག་གིས་ད་ལྟ་གི་རྩ་ཚིག་29ཟེར་ཡ་འདིའི་གི་མིང་ཁོ་རང་ལ་དཔེ་དེ་གསལ་བོ་བྱས་ནས་གོང་མ་གི་གཏན་འབེབས་གནང་རྒྱུ་ཡིན། ད་གོང་མ་གི་གཏན་འབེབས་གནང་ནས་མར་བོད་ལ་བསྒྲགས་ནས་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་ཡིན་ན། ད་དེ་སན་ཆར་ལས་ཚད་དཔེ་བརྒལ་བསྡད་ཡོད་རེད་བ། ད་དེ་ཚང་མ་གི་ཆེན་ཆེན་པ་འདྲ་བོ་ཅིག་རེད་དོ། ཨོ་ཡ། དེ་འདྲ་ཡིན་དུས་སྒང་ལ་ད། ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་ཡ་དེ་ད། མང་པོ་ཅིག་དཀའ་ངལ་དེ་ཏག་ཏག་དེ་འདྲ་ཆགས་རེད་བསམ་གྱི་འདུག་ད་ལྟ་གི་རྩ་ཚིག་གཞན་དང་ཨ་ནི་རྩ་ཚིག་29གཉིས་ཆ་གཉིས་ཅིག་ངོ་བོ་གཅིག་པ་དང་ལས་རིམ་གཅིག་པ་དང་ཨ་ནི་དེ་འདྲ་གི་ངོ་བོ་སྒང་ནས་ཨ་ནི་ངོས་འཛིན་བྱེད་ཡ་དེ་དེ་གི་ད། ང་ཚོ་དེ་ཚེ་དཀའ་ངལ་འདྲ་བོ་འཕྲད་མེད་འགྲོ་བསམ་བསམ་འདྲ་བོ་ཅིག་བསམ་སོང་། ལགས་སོ། ད་དེ་ཞོར་ནས་ཡིན་ད། ད་ཁ་རྩང་གི་རྒན་ལགས་གཏམ་བཤད་དང་དྲི་བ་དྲིས་ལན་དང་འབྲེལ་ནས་ཨ་ནི་ད་ལྟ་གི་ད་དེ་རིང་གི་བཤད་བཞིན་པ་དང་ཨ་ནི་འདས་པའི་བདུན་ཕྲག་ཁ་ཤས་ནང་ལ་བཤད་པའི་ད་ལྟ་གི་ངོ་སྤྲོད་བྱས་པའི་ཨ་ནི་བརྗོད་བྱ་དང་འབྲེལ་བ་ཡོད་ཙང་ཨ་ནི་དེ་འདྲ་ཅིག་མར་ཞུ་འདོད་བྱུང་སོང་། ཨོ་དེ་ཡིན།